མིན་ཁ་རོག་ད་མིན། ང་ཞ་ཡི་དི་སྐྱེ་ར་ད་ང་ཛ་ནི་སྐྱེ། ང་མེད་ནི་དོང་ཆུ་དང་སེམས་ཟིག་གར་ཉན་ན་དེ་ད་ཞ་ཡི་དི་ཅི་ད་ཞ་ཡི་དི་ཅི། བར་ཚིག་ཆུ་རྒྱུ་དུ་འཇམ་པ་ཟིག་ད་འཇོན་འདྲི་ཏག་ཏག་ཏག་དོན་དོག་མ་ཏག་གི་སྐབས་ ཞ་ཡི་དི་ཁོ་རང་སྐྱེ་བསམ་དི་ཅི་ད་ན་དེ་སྐྱེ་རོགས། དེ་མིན་མེད་ནི་ད་ཆུ་དུ་ཐབས་ཤི། ད་ཆུ་ཐབས་ཤི་ཏག་ཏག་འདྲི་ད་ཞ་ཡི་དི་ཅི་ག་ཅིག་ད། ང་ཁྱོད་སྐད་ཆ་ད་ཁར་མ་བྱང་ཅི་འགྲོ་འགྲོ། ཁྱོད་མ་འོངས། ཁྱོད་མ་འོངས་པ་འདང་རྒྱག་འོང་ག་ན་ང་སྐད་ཆ་འདི་ཁྱོད་སེམས་གཏམ་མ་ང་འདི་མོ་དེ་གི་ང་གི་ང་རྒྱུ་ཟི་དེ་གི་སེ་གཏོང་གི་ང་རྒྱུ་མེད་ན། མ་རེད་ང་ཁྱོད་སྐད་ཆ་འདི་ཁར་མ་བྱེད་སང་ཆེ་འགྲོ་འགྲོ། ང་ཁྱོད་སྐད་ཆ་འདི་གཅིག་བཤད་དེ་རེད། ཁྱོད་དེ་སྐད་ཆ་ཁྱོད་འཛམ་ཐང་ཨ་ཁུ་དེ་སྐད་ཆ་དེ་ཉན་རྒྱུ་གི་བསམ་ན་ཁྱོད་སེམས་མ་བཟུང་དེ་རེད། འོ་ཉན་རྒྱུ་མེད་གི་བསམ་ན་ཁྱོད་མ་ཁ་བཟུང་མི་དགོས་དེ་རེད། ཁྱོད་ན་ཨ་ཡག་བཏང་བ་ནང་བཞིན་དུ་ཡི་ག་ཤོག་དེ་རེད། ཁྱོད་ནང་ན་ད་མཚམས་འདྲ་ཟིག་གམ། ཨོ་ད་མཚམས་འདྲ་ཟིག་གམ་མཚོན་ན་ཕོ་རྒྱུ་ཁ་ངོ་མ་དྲི་གི་དེ་མི་ཚིག་ཁ་བླངས་སྐྱ་ལྟ་བུའི་མོ་རྒྱུ་སྐྲ་ལོ་ནག་ཞིག་གོ་ས་འདི་ནི་ང་ངོ་མ་ཡིན་དུ་གི། ངོ་མ་དྲང་མོ་བཤད་ན་མཁན་ཁྲི་དགེ་བའི་བཤེས་གཉེན་གསེར་རིའི་ཕྲེང་བ་བཞིན་དུ་སྒྲིག་དཔའ་བོ་ལྕགས་ནག་གི་ཐོབ་སྒྲིག་སྒྲིག་ཡོད་ས། ད་མཚམས་འདྲ་ཟིག་གམ་མཚོན་ན་ཁ་ལོ་ལོན། ངོ་མའི་ཁ་ཤེས་ཡོད་ནི་ཁོ་ཁ་ཆོད་དོ་ནི་མྱི་མང་ང་གི་འདི་ནང་ལྟ་བ་ནི་རེད། ང་ཁྱོད་སྐད་ཆ་འདི་ཁར་བརྗོད། ཁྱོད་དཔལ་འབྱོར་ཟིག་བཙལ་ན་ར། ཁྱོད་ཤི་ཁ་སེམས་བདེ་ནི་རེད་ད་ཕྱིར་ཆི་ག་བརྗོད་བཏང་ཁ་ནི། ཨོ་ད་ང་རྒྱུག་ཅིག་དཔལ་འབྱོར་དུ་དྲང་མོ་བཤད་འཇོག་ག་ཅི་ད་ད་ཁ་ན་འདིའི་ཆེད་དུ་ཁོ་ང་རྒྱུག་ཤ་ཁྲག་འདི་ཆ་ནི་བོར་རྒྱུ་འདིའི་ལག་ཐོབ་སོང་ང་བསམ་མི་ཁྱོད་གཅིག་ན་ཁྱོད་དེ་ལྟ་ས་ཟེར་ཡོད་ནི་རེད་ཟེར་རྒྱུ་དེ་དེ་ལྟ་ས་ཡང་དྲང་མོ་བཤད་ན་ཡང་ཆེ་ཆེ་འདང་རྒྱག་ན་དེ། 你应该有孩子吧？对对对，我有三个。 ཆུང་འདང་རྒྱག་ན་དེ་རེད། ད་རུང་དོན་དག་ཟེར་ག་ཆེན་བཟོ་ནོ། ཁྱོད་ཅིག་སང་ང་ཧྲི་མོ་ཟེར་སོང་ན་ཁྱོད་ངེས་པར་དུ་ཞ་ཡི་ཡོད་ག་ཅིག་ད་དེར། ངས་ཁྱོད་འདང་རྒྱག་ན་ཁྱོད་གླུ་འདང་རྒྱག་གི་འདུག་ནི་དེར་བསམ་གི། ཞ་ཡི་ཟིག་སྐྱེས་ན་ཡར་ར་འགྱོ་མི་ཁོམ། མར་ར་འགྱོ་མི་ཁོམ། ཚོང་རྒྱག་མི་ཁོམ། དཔལ་འབྱོར་བཙལ་མི་ཁོམ། ཁྱོད་དུ་བསམ་གོ་གི་ད། ཁྱོད་ཞ་ཡི་ཟིག་གང་ས་ཟིག་ཁྱོད་ཅིག་སང་ཟིག་ཁྱིམ་ཚང་ཟིག་གི་སར་གནས་བུད་སོང་། ཁྱོད་ཞ་ཡི་ཟིག་སྐྱེས་བཞག་ད། ཁྱོད་ཁྱིམ་ཚང་དེ་རྒྱལ་མོ་ལོག་བཞག་འདྲེ་ད་ཡི་ག་བཤད་ན། ཁ་ཡར། ཁྱོད་དེ་རྣམས་མདོ་ལུགས་ལྟ་ནི་སྐབས་ལྟ་མོ་ནག་ཡང་མོ་ལུགས་འདི་ཁྱོད་གོ་ས་དུ་ཟིན་ནས་ཁྱོད་རྩ་བ་བརྟན་ཅིང་ཡར་དཀར་རྒྱས་པ་ཟ་ཁྱོད་ལོག་བཞག་ནི་རེད་ཁ་བཤད་ན། དེའི་རྒྱུ་མཚན་གྱིས་ཁྱོད་ཞ་ཡི་དེ་ན་མིན་ན་སྐྱེ་ག་ཅིག་ད་ཞིག་ཨོ་ཡ་ཁྱོད་དེ་མི་གི་བསམ་པ་ཡོད་དེ། ཁྱོད་དེ་ཧན་ཤི་ཧུར་ད་གི་ཁ་ལེབ་དགོས་ན་ཨ་བ་ཡོད་ནི་ཟེར་གི་ལྟར་ཁ་ལེབ། ཨ་ལ་ངི་ངོ་མ་ཡིན་ད་གི་ཡིན་ན་མིན་ན་ད་ཁྱོད། ཡིན་ན་མིན་ན་སང་ཆི་འགྲོ་འགྲོ། ད་ཁྱོད་ཞ་ཡི་དེ་སྐྱེ་ག་ཅིག་ད་ཡིན་ན་མིན་ན་ཁྱོད་ཞ་ཡི་སྐྱེ་ག་འཇིག་ཞི་མོ། ང་དྲང་མོ་ཡིན། ཁྱོད་ཆི་ལི་མ་ན་གཉིས་དེ་སྐྱེ་འཇོག་ག་ཅིག་སྡུག་ཐུག་ན་ཟིན་སྡུག་ཐུག་ན་ཤོད་ཚུལ་བ་ཞོག་ཅང་བོར་ཆེ། མར་སྡུག་ཐུག་ན་ཡིན་ན་སྡུག་ཁ་ཁར་ང་གི་ད་ཉར་གྱི་ཁྱོད་སྐྱིད་རོགས་ལོབ་ནི་མ་རེད། ད་རང་ཁྱོད་ཡི་ཧ་མིན་ན་འབུམ། ད་ང་འདྲ་ཟིག་གི་ཁྱོད་སྐྱིད་རོགས་སེམས་མ་ཁྱོད་མགུ་ཁ་གང་ནི་མ་རེད་མིན་ན། བ་ནི་རེད་ད་ཁྱོད་མགུ་ཁ་གང་ནི་མ་རེད། ད་གི་ཁྱེད་གི་མགུ་ཁ་གང་ས་ཟིག་གི་མྱི་དེ། ཁྱོད་ཤ་ཡི་མ་ལ་ང་ཆོ་ཞིག་བཤད་ལ་ན་ཐ་ཀར་དུ་ཁྱོད་ཤ་ཡི་ཞོག་འཇོག་ཞོག་ཨ་ནི་ཨ་ནི་འདི་ནི་རྒྱ་ཞོག་འཇོག་ཁ་ཤི་ར། ཨ་ང་ཞོག་ཨ་ཡ། ཨ་ནི་མི་ཞོག་ན། གར་དུག་མེད། ཨ་ཁྱེད་ཀྱི་དོན་དག་འདྲ་མེད་ན་མི་ཤེས་མིན་ན་ཡོད་ན་མི་ཤེས། མ་ར་ཨ་ནི་ག་ཨ་ནི་སོང་ང་ན་སོང་སྟག་ཤི་ལེ་ལ་ཨ་ནི་སེ་དོན་དག་གི་སྟག་ཤི་ལེ་དང་དེ་ག་ནི་གི་འཇུག་ཨ་ར། ཨ་ད་ཕ་ཟི་མེད་ཁྱོད་གང་ཟ་སོང་སྟག་ཤི་ལེ་ལ་འཇོག་ན་ང་ཧ་གི་འདང་རྒྱག་ཟི་མེད། ཨ་ད་ཁྱོད་འདང་རྒྱག་མི་རྐོ། ང་དོན་དག་མེད་ནོ་ཁོ་ཐག་ཡིན་དེ་རེད་མཇུག་འབྲས་བུ་བདག་ཁ་མ་ན་པ་ཡིན་ནོ། མ་བཞི་ང་མ་ཀ། ང་ཤི་པ་གོ་རུང་ཁྱོད་མི་ཁུ་མ། མ་རེད། ང་དོན་དག་མེད་ནོ་མཇུག་འབྲས་བུ་ད་འོ་ཇི་ད་དེར་ང་ས་དོན་དག་མེད། དེ་མར་གོ་ཁྱོད་ས་ནི་ཁྱོད་ང་ན་ཁྲ་ཡིན་ནོ་ར་མར་གོ། ང་ས་ནི་ང་སྟག་ཤི་ལེ་ནོ་ར་མར་གོ། ཨ་ནི་སྟག་ཤི་ལེ་ནོ་གི་དེ་མར་གོ། མ་རེད། ཁྱོད་ཤུ་ཐོབ་ཁྲ་ཡིན་ནི་ད་མ་རེད། ཨོ་ཁྱོད་ཅི་ག་ཅིག་བཞག་བཞག་ཟིན་ནི། ཨོ་ཡ། ཨོ་ཡ་ཁྱོད་ཤོག་ཁ་གོ་ཡ། ད་ན་ཁྱོད་ཅི་ག་ཅིག་བཞག་བཞག་ན་ག་ཉང་འདུག་ཨ་ནི་གི་ཁྱོད་ཁྱེར་ན་ཁྱོད་ང་སེམས་བཞག་གི་ཐག་བཞག་བཞག་འོ་ད་ལྷ་ནི་འདི་དགོན་མ་རེད་གོ་ག་ཀོན་གྱི་དྲང་མོ་མིན་ན་ཆི། ད་མེར་གོ་ཁྱོད་ཁས་ལེན་གི་ཡག་ཡག་གི་ཟེར་གྱི་མེད་གི་ཡ་རྒྱུ་ཁྱོད་ཡོད་ཉ་སྟོད་ལ་གཏོང་གཏོང་རྒྱུ་གི་ཁྱོད་ལྕགས་དགོན་ས་ ཡོད་ཡོད་ཉ་མར་ད་ཁེར་ཟིག་ག་རེ་ཆི་ད་ཡོད་ཡོད་མང་ག་མ་བི་ཆི་ད་ཉར་བས་མ་ང་ཁྱོད་ངོ་མ་ཚང་ཅི་རེད་ང་ཁྱོད་ཐེམ་ང་ཁྱོད་ཉི་མ་སྔ་ཁྱོད་ནི་ང་ཉ་ངོ་ཀི་ལི་ཤི་ང་ཉ་གཅིག་གི་ ད་མར་གོ་ཁར་བཏང་མེད་གི་ང་རང་གི་རང་ཁྱོད་རང་གི་རང་དོན་ཆུང་གི་ང་ཅང་ལྕགས་གི་མར་གོ། ཁར་བཏང་མེད་གི་ཨོ་ད་ད་ན་པོ་ཀི་ནི་ངོ་མ་བ། ང་ཁྱོད་ངོ་མ་ནི་བརྗེ་རེད་འདི་ག་ཁར་བཏང་མེད་གི་མ་དེ་བོ་ལོག་ཞིག་མ་ཁར་བཏང་མེད་གི་མ་དེ་ཁར་བཏང་ཡོད་ཅི་ཡང་དེར་ཅི་མི་ཆི་ད་རེད། ད་ཆི་དེ་ཨ་དེ་བྱ་ཡི་བཞག་ན་ང་ཆི་ནི་བྱ་གི་དང་ཆུ་རང་ཨ་དུ་ཚོ་འཕྲོ་ལག་གི་ནི་ངོ་། དེ་ཚོ་འཕྲོ་ལག་ངོ་འཇོག་སྐྱིད་པོ། ཨ་དེ་ངོ་འཇོག་སྐྱིད་པོ་མྱི་ཁར་ད་མི་འཇོག་མ་ཐུབ་ནི་ཟིན་ནི་མ་ར་ཉར། ང་འཇོག་སྐྱིད་པོ་དེ་མི་ཡིད་ཙི་ཤིན་ཟིན་ནི་མ་ར་གཅིག་ཆོད་ཐར་མེད་ནི་རེད། ཤི་པ། 上次看的那个眼睛有没有？有。 ག་ན་ཁྱོད་བཞག་ཡི་མེད་ན་ད་ཅན་མ་རེད། ང་ཉ་རེ་ཡོད་ན་འོ་ལོ་བག་ཅི་བྱ་ག་ང་གཉིས་ཀྱི་བཞག་ཡི་དོ་དེ་ཏག་ཏག་ཧྲ་ག་ཉི་དང་། ཡ་ཁྱོད་བཞག་ཡི་ཟི་ཡོད་ལི་བཞག་དང་ཁྱོད་ང་བཞག་ཡི་ཟི་བཞག་དང་དུ་ནང་ཕྱིར་གེ་སྐྱེ་པོ་གོ་རྒྱུ་ཟི་ནི། སྐྱེ་པོ་གང་ཤང་ལང་ང་། ད་ཁྱོད་ད་སི་མ་དུ་ཟེར་གོ་ནོ་བཞག་ཡི་ཟི་ཡོད་ཡོད་ཚང་མ་ལྷ་ན་འདི་གོ་ནི་མ་རེད་ཟེར་གོ་ནོ། དེ་མིན་དེ། ཅག་གི་ཀུན་ཤང་ཚེ་ཡང་མ་སི་ད། འདུག་ན་ར་ཆོག་ནི་རེད་དེ་མ་འདུག་ན་ར་ཆོག་ནི་རེད་དེ་རང་རང་གི་སེམས་ཁམས་རེད་པས་ཅི། མཉམ་དུ་བཞག་ན་དེ་མགོ་བཀྲ་ཤིས་ནི་རེད། ང་མ་ཕན། ཨ་མ་དུ་བཞག་རོགས། དེ་ཁྱོད་དཔལ་འབྱོར་གི་འཐམ་མི་ཆག་གི། དེ་ང་གང་ཟ་བ་འབྱོར་རོགས། དེ་ཁྱོད་ངི་ལག་ནས་ཕྱི་ཁ་ཟི་ལང་མ་ཚད་ཚད་དེ་ཞ་ཡི་གི་ཧར་གི་འདྲི། ཞ་ཡི་གསོ་ལ། ཞ་ཡི་གསོ་ལ་ལར་གི་གསོ་གསོ་ལ་ལར་གི་ན་ཁྱོད་ཞ་ཡི་གི་མ་མིན། ཁྱོད་ལབ་བྱས་ནས་འདི་གོ་དུས་ད་ཁྱོད་ཆི་ཆི་གོ། མ་ཞ་ཡི་གི་གསོ་ལ་ཟི་ཞ་ཡི་ཞིག་ང་ད་ཞ་ཡི་ང་གསོ་ལ་མི་དགོ་ར། ཞ་ཡི་གི་གསོ་ལ་དགོ་ག་ཁྱོད་ཞ་ཡི་འཇོག་བ་ནི་ཤེས་ཤེས་སི་མི་གོན་ཞིག་གསོ་ལ་མི་དགོ་ག་ཁྱོད་དེ་མི་ཟི་སོ་གོ་གི། ཁྱོད་དེ་མི་ཟི་སྒོར་མོ་བཙའ་གི་ད་གི་ད་བཞིན་འདུག་དེ་མི་ཆོག་ནི་རེད། དེ་མི་ཞ་ཡི་ཧོ་ཆེ་ཟི་མིན། ཞ་ཡི་ཧོ་ཅག་ཅི་ཆི་ཡན་ཟིན་གི་ར། མི་ད་སོ་ད་སོ་ཁྱོད་འདི་ཁ་ཁེར་ནོག་གི་འདུག་རྒྱུ་རེད་ན། འདི་ཁ་ཁེར་ཁྱོད་མ་ག་ཁྱོད་སྐྱག་གོང་ང་ཁྱོད་མྱི་ལུས་རིན་པོ་ཆེ་ཟི་ཁྱོད་ཧོ་ནང་ང་བྱིན་བཞག་གི་དེ་ད་རུང་ཁྱོད་དེ་གླ་ཟི་སོ་ཁྱོད་སྐྱག་གོང་བར་གོ་གི་མ་འདུག་ཁྱོད་མྱི་ཟི་བྱིན་བཞག་ད་ང་ཁྱོད་ཞ་ཡི་ཟི་བཞག་འཇོག་ཁ་ཅི་སང་ཆི་འགྲོ་འགྲོ། ཨ་ཉ་ཞ་ཡི་ཟི་ཡོད་བཞག་ཁ་ཅི་ད་ད་རུང་ཁྱོད་ལོ་ད་30་ན་ད་རུང་ཁྱོད་ཞ་ཡི་མ་སྐྱེ་ད་ཁྱོད་མ་ག་ཞ་ཡི་དག་མར་ན་ཟི་གི་ཁྱོད་ང་སི་ར་སྒོར་མོ་བྱིན་ནི་རེད། ཆི་ད་ཁྱོད་ཁ་ན་སྐྱག་གོང་ནག་ཡར་གོ་ཁྱོད། སྙིགས་ར་ང་གཉིས་ཁང་ད་ཟུར་ན་བཞག་བཞག་གོ་ཆོ། སྙིགས་ར་དགོན་ཚང་མ་སོང་བ་ནི། རྒྱུ་མཚན་ཆི་ཟིག་ཡིན་ནི་ཤི། འདི་སྙིགས་ར་འདི་ཆུ་ཁ་པར་གི་སྙིགས་ར་འཇམ་པོ་རེད་གོ། ཨོ་ཆུ་ཨོ་འགོག། མིན་ཁ་རོག་ད་མིན།